ཡིན་ན། ཆ་བྱད་རྒྱལ་ཆེན་མེ་ལྷ་ཚངས་པ། རླུང་ལྷ་ནག་ཕྱོགས་དབང་ཕྱུག་བྱོན་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་གསུང་བ་མཛད་ད་ནོག་པ། ང་དང་ཕྱག་འཚལ་དགོས་ད་དགོས། དཔེར་ན་འཇིག་རྟེན་ནང་ལོགས་ག་ཟེར་ནོག་ལ། འཇིག་རྟེན་ནི་ནང་ལོགས་ག་དེ་ནི་ལྷ་པ་དྲག་པོ་མཐོ། མཐུ་སྟོབས་ཕུན་སུམ་ཚོགས་པ། དབང་ཐང་ཕུན་སུམ་ཚོགས་པ། ནུས་པ་ཕུན་སུམ་ཚོགས་པ། གཟི་བརྗིད་ཕུན་སུམ་ཚོགས་པ། དེ་ཚོ་དྲག་པོ་ཡོད་མཁན་ནི་ལྷ་ཀུན་ནི་སང་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་འདུག་དེ་ལྷ་ཀུན་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ན་ང་དང་ཅི་ཕྱག་མི་འཚལ། For example ཙོགས་ཞུས་པ་ཡིན་ན་ལས། རྒྱལ་བ་ཡིད་བཞིན་ནོར་བུའི་མིག་ལ་དེ་ནི་བསྟོད་པ་ཕུལ་ཅེས་དང་མིག་ལ་དེ་ནི་ཕྱག་འཚལ་ཡོད་ན། ང་དང་དེ་མིག་ལ་ཅི་ཕྱག་མི་འཚལ་ལ། རྒྱལ་བ་རིན་པོ་ཆེ་ཟེར་ཕྱག་འཚལ་འདུག་ང་དང་ཕྱག་འཚལ་ད་འཚལ། འོ་ཙོགས་ཤིག་ཞུས་ཏེ་ནོག་ལས། ང་དང་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཨ་ནི་ད་ཕྱག་འཚལ་དགོས་ཤེས་པོ་ག་ཟུག་ནོག་ཞེ་ན། ལྷ་དེ་ཀུན་ནི་རྗེ་བཙུན་འཕགས་མ་སྒྲོལ་མ་ཕྱག་འཚལ་འདུག་ལྷ་ག་ལ་ཞུས་པ་ཡིན་ན། བརྒྱ་བྱིན་ཟེར་ན་ཕྱག་འཚལ་བརྒྱ་བྱིན་ཟེར་བ་བརྒྱ་བྱིན་ནི་ཕྱག་འཚལ་འདུག་མེ་ལྷ་ཟེར་བོ་མེ་ལྷའི་ཕྱག་འཚལ་འདུག་ཞལ་ལུའི་མེ་ལྷ་ཞུ་ནོག་པ། ཁོའི་ཕྱག་འཚལ་ཏེ་འདུག་སྟེང་གི་ཚངས་པའི་ཡང་རྗེ་བཙུན་འཕགས་མ་སྒྲོལ་མ་ཕྱག་འཚལ་འདུག་དེ་ན་ཚོ་ནུབ་བྱང་གི་དེ་ནི་རླུང་ལྷ་ཡི་ཕྱག་འཚལ་འདུག་ཧ་ལས། བརྒྱ་བྱིན་ནི་ཕྱག་འཚལ་འདུག་མེ་ལྷའི་ཕྱག་འཚལ་འདུག་ཚངས་པའི་ཕྱག་འཚལ་འདུག་མེ་ལྷའི་ཕྱག་འཚལ་འདུག་སོགས་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཧ་ལས། ལྟོ་དང་པོར་དང་དེ་ན་ཚོ་ག་ཅི་ནོག་ཞུས་པ་ཡིན་ན། ནི་སྣ་ཚོགས་དབང་ཕྱུག་བྱོན་མ་གསུང་བ་མཛད་འདུག་པ། ཧ་ལས། སྣ་ཚོགས་དབང་ཕྱུག་བྱོན་མ་གསུང་མཉམ་པོ། དེ་ནི་ཁོ་ལ་ཡོད་ཀྱི་གཤིན་རྗེ་དང་དེ་ནི་ཀླུ་ཀུན་ནི་དེ་ནི་རྗེ་བཙུན་སྒྲོལ་མ་ལ་གུས་པས་བསྟོད་འདུག་གུས་པས་མཆོད་འདུག་དེ་ནི་ང་དང་ས་མཆོད་དགོས་སོ་ན་ཁོང་མཆོད་ན་ང་དང་ཅི་མི་མཆོད། ད་ལྟོ་ད་ལྷ་ཀུན་ཚེ། ལྟོ་དང་ད་ལྟོ་མ་ཟད་པའི་དེ་ནི་འབྱུང་པོ་རོ་ལངས་དྲི་ཟ་རྣམས་དང་ཟ་ལས། འབྱུང་པོ་ཀུན་ནི་སང་རྗེ་བཙུན་འཕགས་མ་སྒྲོལ་མ་དེ་ནི་ཕྱག་འཚལ་འདུག་རོ་ལངས་ཀུན་ནི་སང་རྗེ་བཙུན་སྒྲོལ་མ་ཕྱག་འཚལ་འདུག་དྲི་ཟ་ཀུན་ནི་རྗེ་བཙུན་འཕགས་མ་སྒྲོལ་མ་ཕྱག་འཚལ་འདུག་བསྟོད་པ་ཕུལ་འདུག་བསྟེན་འདུག་ཕྲིན་ལས་བཅོལ་འདུག་ང་དང་ས་མཆོད་དོ་ཚུལ། དེ་ཟ་པོར་དང་ཧ་ལས། གནོད་སྦྱིན་ཀུན་ནི་སང་རྗེ་བཙུན་འཕགས་མ་སྒྲོལ་མའི་མདུན་ལ་སོང་སྟེ་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཟེར་ནོག་པ། རྗེ་བཙུན་འཕགས་མ་སྒྲོལ་མའི་མདུན་ལ་སོང་སྟེ་གནོད་སྦྱིན་ཀུན་ནི་སང་རྗེ་བཙུན་འཕགས་མ་སྒྲོལ་མའི་དེ་ནི་མདུན་ལ་སོང་སྟེ་དེ་ནི་ཁོང་ལ་དེ་ནི་བཙུགས་འདུག་དེ་ནི་ཧ་ལས་རྗེ་བཙུན་སྒྲོལ་མ་ཕྱག་འཚལ་འདུག་ལྟོ་སོང་པ་སོང་ནི་ང་དང་ཚང་མས་སང་ཕྱག་འཚལ་ལས། མི་དེ་ད་ལྷ་དེ་དྲག་པོ་དྲག་པོ་ཀུན་ནི་རྗེ་བཙུན་སྒྲོལ་མ་ཕྱག་འཚལ་ལས་ཡིན་ན། དེ་ནི་ང་དང་ཅི་མི་འཚལ་ང་